ད་ལྟ་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ད་ལྟ་ད་དེ་རིང་གཞུང་འབྲེལ་གྱི་སྐུ་མགྲོན་གཙོ་བོ་ཆགས་འདུག་སོང་ཙང་ད་ལྟ་ཕར་ནས་ཕེབས་དང་ཕེབས་བཞིན་པ་རེད་ཤག་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་དེ་ཡིན་པས་ན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་ར་ཤོད་ལ་ཡིན། ད་དེ་རིང་ཕྱི་ཟླ་7པའི་ཚེས་པ་5ཉིན་གང་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་གོ་སྟོན་དང་སྟབས་བསྟུན་བྱས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་བོད་གཞིས་བྱེས་ལྷ་མི་ཡོངས་ཀྱི་ཚབ་ཞུས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུ་དགོས་པ་རེད། སོང་ཙང་ད་རང་ད་ང་ཚོས་ད་ལྟ་བརྟན་བཞུགས་དངོས་གཞི་དབུ་འཛུགས་མ་ཞུས་གོང་ལ་ཡང་ང་ཚོའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་ར་སྟེང་ལ་རེད། ད་ག་ནང་བཞིན་འོག་དེ་ཚང་མ་ལ་ཡང་རྒྱུས་ལོན་ཅིག་བྱས་པའི་ནང་ལོགས་ལ་ཡང་ད་རང་བཞུགས་སྒར་ཐོག་མར་ད་ལྟ་ཅིག་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་ཨ་ནི་མཁན་བླ་འདུས་མང་སྒང་ལ་ཡང་འཛོམས་གནང་རྗེས་ཐོག་མར་ད་ཚེ་སྒྲུབ་གནང་བཞིན་པ་རེད་ཤག་ལ། བརྟན་བཞུགས་འདིའི་ཐོག་ལ་ཡིན་པས་ན་ད་ནམ་རྒྱུན་དང་སྔར་རྒྱུན་དང་མ་འདྲ་བ་མི་མང་ཡིན་པས་ན་ཚོགས་ཆེན་པོ་ཞེ་དྲག་རེད་ཤག་ད་ཅིག་ཕྱོགས་མཐའ་མང་པོ་ཅིག་ནས་ཕེབས་ཤག་དམིགས་བསལ་དུ་ད་ད་རེས་བརྟན་བཞུགས་འདིའི་ཐོག་ལ་ཡིན་པས་ན་བརྟན་བཞུགས་ཀྱི་ལས་རིམ་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར་ད་བོད་ཀྱི་ཟློས་གར་གྱིས་གཙོས་པའི་འཛམ་གླིང་ཡུལ་གྲུ་མང་པོ་ཅིག་ནས་ཕེབས་པའི་ཨ་ནི་ག་རེ་ཟེར་རེད། ད་སྒྱུ་རྩལ་ཚོགས་པ་མང་པོ་ཅིག་ཕེབས་བྱས་དེ་ཚོས་ཀྱི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཆོད་དབྱངས་འདི་འདྲས་ཕུལ་ཡག་རེད་ཤག་ད་ག་ནང་བཞིན་ད་ལྟ་ང་ཚོ་གི་ཤོད་ལ་ལྟ་ཡོང་དུས་ཙ་ན་བོད་ཀྱི་ཟློས་གར་གྱིས་གཙོས་པའི་ཨ་ནི་དེ་བ་ལ་ཡང་ད་ལྟ་ང་ཚོའི་ག་རེ་ཟེར་རེད། སྒྱུ་རྩལ་རུ་ཁག་དེ་འདྲ་མང་པོ་ཞིག་གྲ་སྒྲིག་གནང་བཞིན་པ་རེད་ཤག་ལྷག་པར་དུ་ད་ལྟ་འདི་རེད་ཤག་ད་ཞོགས་ཀའི་ཆུ་ཚོད་8པའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་རྣམ་རྒྱལ་གྲྭ་ཚང་གི་ཨ་ནི་དགེ་འདུན་པ་རྣམ་པ་ཚོ་ཨ་ནི་དེ་ཅིག་གི་སེ་འབངས་འདེབས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ནས་དངོས་སུ་ད་ལྟ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཨ་ནི་བརྟན་བཞུགས་ལ་ཡང་དངོས་སུ་གདན་འདྲེན་ཞུ་ཡ་རེད་ཤག་སོང་ཙང་ད་ག་ནང་བཞིན་ད་དེ་ལས་དམིགས་བསལ་གཅིག་དེ་ག་རེ་གཅིག་འདུག་ཟེར་ན། ད་ལྟ་ང་ཚོའི་གོང་ལ་ཡང་འདུག་སེ་བྱས་ལྟ་དུས་ཙ་ནས་ད་ལན་གྱི་གཞུང་འབྲེལ་གྱི་བརྟན་བཞུགས་འདིའི་ཐོག་ལ་ཡིན་པས་ན། ག་རེ་ཟེར་དགོས་རེད། དམིགས་བསལ་གྱི་སྐུ་མགྲོན་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་དེའི་ནང་ལོགས་ནས་ད་གཙོ་བོ་རང་ཞུས་པ་ཡིན་པས་ན། རྒྱ་གར་གྱི་བློན་ཆེན་ཀི་རན་རི་ཇི་ཇུ་མཆོག་རེད། ད་ག་ནང་བཞིན་ད་ལྟ་དེ་ཞུས་པ་ནང་བཞིན་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་རེད། ད་ག་ནང་བཞིན་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་གཞུང་འབྲེལ་གྱི་སྐུ་མགྲོན་མང་པོ་ཞེ་པོ་ཅིག་གདན་ཞུ་གནང་ཤག་ལགས་འོང་། དེ་རིང་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ངོས་ནས་རུ་བ་བོད་ཕྱི་ནང་ད་བོད་རྒྱ་གཞིས་བྱེས་གཉིས་ཚང་མའི་གི་ཚབ་ཞུས་བྱས་ད་ལྟ་སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་བརྟན་བཞུགས་ཕུལ་གནང་གི་ཡོད་རེད། བརྟན་བཞུགས་བསྟར་འབུལ་ཞུ་ཡས་དེའི་སྒང་ལ་ད་ལྟ་ཆ་བཞག་པ་ཡིན་ན་ཁ་སང་ད་ལྟ་བླ་ཆེན་ཚོགས་འདུ་ཚོགས་བྱས་དེའི་ནང་ལ་ད་ལྟ་བསྟན་བདག་བླ་ཆེན་རྣམ་པ་ཚོ་དང་མཁན་སློབ་ཚང་མ་དེ་འཛོམས་བསྡད་ཡོད་རེད། འདི་ག་གཞུང་འབྲེལ་གྱི་ད་ལྟ་སྐུ་མགྲོན་མང་པོ་ཞུ་བྱས་འདི་ན་འཛོམས་བསྡད་ཡོད་རེད། རྒྱ་ཆེའི་མི་མང་འདི་ན་འཛོམས་བསྡད་ཡོད་རེད། ཚང་མ་ཚ་ཚ་འུར་འུར་བྱས་བྱས་རུ་བ་སྐྱབས་མགོན་རིན་པོ་ཆེ་ལ་གསོལ་བ་ཕུར་ཚུགས་སུ་བཏབ་བྱས་བྱས་རུ་བ་ཨ་ནི་སྐྱབས་མགོན་ཆེ་སྐུ་ཚེ་ཡུན་རིང་བརྟན་པའི་གི་གསོལ་འདེབས་ཞུ་ཡས་ཀྱི་ད་རིང་དུས་ཚོད་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། ལགས། དེ་རིང་ཅིག་གཞུང་འབྲེལ་གྱི་སྐུ་མགྲོན་གཙོ་བོ་ཅིག་གནད་འགག་ཆེ་རེད། ག་ཚོད་སུ་སུ་རེད་ཟེར་ན་ལགས། ག་རེ། དེ་རིང་གི་གཞུང་འབྲེལ་སྐུ་མགྲོན་གཙོ་བོ་དེ་ད་རྒྱ་གར་གྱི་ད་ལྟ་བློན་ཆེན་ད་ལྟ་ཀི་རན་རི་ཇི་ཇུ་ཁོ་རང་ཕེབས་ཀྱི། ཁོ་རང་ནང་པ་ཡིན་ཙང་འདི་ཁོ་རང་ཕེབས་ཀྱི་ཡོད་རེད། ཨ་ནི་རྒྱ་གར་གྱི་ད་ལྟ་ཨ་རུ་ན་ཅལ་མངའ་སྡེའི་བློན་ཆེན་ཡས་ཁོ་རང་གིས་འདི་ན་ཕེབས་ཀྱི་ཡོད་རེད་ཞེས་ཞུ་ཡས་ཡིན།